ཨོ་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་སྐར་མ་གཉིས་གསུམ་ཅིག་ཞུ་རོགས་བྱེད་དང་། ཨ་ནི་རྣམ་པ་ཚོ་ལ་ཡ། ད་རིང་ཡ་གལ་ཆེན་པོ་ཅིག་གི་སྐད་ཆ་ཁ་ཤས་བཤད་ཡ་ཡོད། རྣམ་པ་ཚོ་ག་གནང་བསྡད་ཡོད། ད་རྣམ་པ་ཚོ་ཚང་མ་ལ་སྐུ་གཟུགས་གསལ་ཐང་ཡོད་པའི་རེ་བ་བྱེད་ཀྱི་ཡོད། སོ་སོ་ཡིན་ན་གཟུགས་པོ་བདེ་པོ་ཐང་པོ་ཡིན་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། དགེ་ལེགས་རབ་རྒྱས་ལགས་བཀྲ་ཤིས་བདེ་ལེགས། ལོ་དགའ་དབང་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་སྐར་མ་ཉུང་མཐའ་ལ་སྐར་མ་5་ཅིག་ཞུ་རོགས་བྱེད་རོགས། ད་རིང་གནས་ཚུལ་གལ་ཆེན་པོ་ཅིག་བཤད་ཡ་ཡིན། ད་རིང་གི་འཕྲིན་གཏོང་འདི་ས་གནས་བོད་རིགས་སྤྱི་མཐུན་ཚོགས་པ་བྱས། ད་ག་ནང་བཞིན་ས་གནས་ནང་ལ་ཡོད་བཞག་པའི་གི་འཐུས་མི་ཚོ་བྱས། ད་ག་ནང་བཞིན་ས་གནས་ཀྱི་དོན་གཅོད་ལས་ཁུངས་དོན་གཅོད་ཚོ་ལ་བྱས། ད་ག་ནང་བཞིན་ཅིག་གི་ད་ནམ་ཞག་དུས་རྒྱུན་དུ་ནས་ངའི་འཕྲིན་གཏོང་དོན་གྱི་དགག་པ་རྒྱག་དེ་ངས་མ་མ་ཤེས་རིག་བྱས། སྤྱི་འཐུས་མ་མ་ཚེ་རིང་། མ་མ་ཤེས་རིག་སྤྱི་འཐུས་ཡུ་རོབ་སྤྱི་འཐུས་ཨ་ཁུ་ཁྲོ་ཐུང་། ད་ག་ནང་བཞིན་ཟུར་པ། ད་ཟུར་པ་ལབ་དགོས་རེད་བ། ཨ་ནི་ལྷ་ལྕམ་སྐུ་ཞབས་ལགས། སྐྱབས་རྗེ་ཟམ་གདོང་རིན་པོ་ཆེ། རྒྱ་ལོ་དོན་གྲུབ་ལགས། ད་ག་ནང་བཞིན་ཅིག་གི་ད་ཟུར་པ་སུ་དང་སུ་ཡོད་ན་ད་དེང་སང་སྤྱི་ཚོགས་ནང་ལོགས་ལ་ཁ་ཡོད་ལག་ཡོད་ལ་མི་སུ་ལ་ཡིན་ན་ཡིད་ཆེས་ཡ་ཟེར་མཁན་དེ་དཔེ་ཁག་པོ་རེད་ཤག་ཞོགས་ཀས་ཡོད་བསྡད་པ་མི་དེ་དགོང་དག་རང་འཇགས་བསྡད་ཀྱི་འདུག་ཟེར་ན་རྩ་བ་རང་བསྡད་ཀྱི་མི་འདུག་ཨ། སོང་ཙང་དེ་རིང་གི་འཕྲིན་གཏོང་འདི་དམིགས་བསལ་གྱི་ཡང་ད་ངས་གོང་དུ་མིང་བོས་པ་ནང་བཞིན་ད་ག་རང་ཆེད་དུ་ཡིན། རྣམ་པ་ཚོ་སྐར་མ་5་6་ཅིག་ཞུ་རོགས། སོང་ཙང་ད་ལན་གྱི་དུས་ཚོད་འདིའི་ནང་ལོགས་ལ་རེད་བ། ད་འདི་ག་རེ་བྱས་སོང་། བློ་བཟང་དཀོན་མཆོག་ལགས། དངོས་གནས་ཡག་པོ་འདུག་ཐུགས་རྗེ་གནང་། བློ་བཟང་དཀོན་མཆོག་ལགས། ད་ཡག་པོ་ཅིག་ཡོད་ན་མེད་ན་རྩ་བ་རང་དྲན་གྱི་མི་འདུག་རེད་བ། ད་ཐུག་ཐུག་ནང་ལོགས་ལ་ངེད་ཀྱི་ངོ་དེབ་ནང་ལོགས་ལ་རྣམ་པ་ཚོ་སྟོང་ཕྲག་བཞི་ལྔ་གིས་དུས་རྟག་ཏུ་ང་ལ་ཡ་རྒྱབ་སྐྱོར་བྱེད། བསྔགས་བརྗོད་བྱེད། ང་ལ་ཡ་ག་རེ་ཟེར་བ་རེད་ད། དུས་རྟག་ཏུ་སེམས་ཤུགས་སེམས་གསོ་རོགས་བྱེད་འགྲོ་བསྡད་ཀྱི་ཡོད་རེད་བ། ད་རིང་གི་ངོ་དེབ་ད་རིང་གི་འཕྲིན་གཏོང་འདི་ཐོན་ཡོད་ཚེ་ཡང་རྣམ་པ་ཚོ་གི་མ་འོངས་པ་ལ་མི་འདི་སུད་སི་ནང་ལ་བསྡད་མཁན་མི་དོན་གྲུབ་རྟ་མགྲིན་ཚེ་རིང་གིས་བྱས་ནི། ལྷག་པར་དུ་སུད་སི་ནང་ལ་ཡོད་མཁན་བོད་མི་ཚོ་ལ་དཀའ་ངལ་ཞེ་པོ་ཅིག་འཕྲད་སོང་བྱས་ཚེ་འདི་མ་གསུང་རོགས་བྱེད་བ། ཡང་འཕྲིན་གཏོང་དེ་རིང་གི་འཕྲིན་གཏོང་འདི་གཟིགས་ཚེ། མི་རྟ་མགྲིན་ཚེ་རིང་ཟེར་མཁན་འདི་ཁོ་འུ་ཐུག་རེད། འུ་ཐུག་ནི་ཁོས་འདི་འདྲས་བྱས་རེད། དེ་མ་གསུང་རོགས་བྱེད། ཚོད་དཔག་བྱེད་རོགས་བྱེད། ད་རིང་གི་ངའི་འཕྲིན་གཏོང་ཐོན་བྱས་ངོ་དེབ་ནང་ལ་འཕྲིན་གཏོང་ཐོན་བྱས་སོ་སོ་གི་འཚོ་བ་དང་སོ་སོ་གི་མ་འོངས་པ་གི་ཨ་ནི་བསམ་རྒྱུ། མདུན་ལམ་སྒང་ལ་བསམ་རྒྱུ་ག་རེ་ཡོད་འདི་ཤེས་དགོས་ཡ་འདི་གནད་འགག་ཆེན་པོ་ཞེ་པོ་ཡིན་བསམ་གྱི་འདུག་རེད་བ། མ་འོངས་པ་ང་ཤི་ཚར་ནས་ངེད་ཀྱི་རོ་འདི་ཐལ་ལ་ཆགས་ཚར་ནས་ལོ་རྒྱུས་སྒང་ལོགས་ལ་གནས་ཐུབ་པ་དང་། མ་འོངས་པ་ང་དང་ང་འདྲ་པོ་གཅིག་བོད་པའི་སྤྱི་ཚོགས་ནང་ལོགས་ལ་སེམས་ཁུར་བྱེད། བོད་པའི་སྤྱི་ཚོགས་ལ་ཡ་དོ་སྣང་ཅིག་བྱེད། སྐྱབས་མགོན་རིན་པོ་ཆེ་བཀའ་བརྩིས་བྱེད། ལྷག་བསམ་རྣམ་དག་གི་སྐད་ཆ་བཤད་བསྡད་མཁན་འདི་ཚོ་ཉུང་རུ་མ་འགྲོ་ཡ་ཆེད་དུ་ད་རིང་གི་འཕྲིན་གཏོང་འདི་ཨ་ནི་ངས་ད་ལྟ་སྒང་ལ་ཡང་མིང་བོས་བཞག་མཁན་འདི་ཚོ་ཆེད་དུ་ལ་ཡིན་བྱས་ནས་ཞུ་ཡ་ཡིན་རེད་བ། འདི་མ་ཞུ་སྔོན་ལ། རྣམ་པ་ཚོ་སུ་ཡིན་ན་རེད། ང་ལ་རྒྱབ་སྐྱོར་བྱེད་མཁན་ཡིན་ན་འདྲ་འདུག་ང་ལ་རྒྱབ་སྐྱོར་མ་བྱེད་མཁན་ཡིན་ན་འདྲ་འདུག་ང་ལ་དགའ་མོས་བྱེད་མཁན་ཡིན་ན་འདྲ་འདུག་ང་ལ་དགའ་མོས་མ་བྱེད་མཁན་ཡིན་ན་འདྲ་འདུག་སྐར་མ་5་རིང་ག་ལ་རྣམ་པ་ཚོ་ཚང་མ་ལ་ལག་པ་བྲང་ཁོག་ནང་དུ་བཞག་བྱས། ད་ལྟའི་དུས་ཚོད་འདིའི་ནང་ལོགས་ལ་མི་སྒེར་གཅིག་བོད་མི་རིགས་གཅིག་བོད་རྩ་དོན་གཅིག་བོད་རྒྱལ་ཁབ་གཅིག་ལ་གནོད་པའི་གི་ལས་ཀ་ངས་བྱས་འདུག་དང་བྱས་མི་འདུག་འདི་ཁ་སང་དེང་སང་བྱས་བྱས་ཨ་ནི་རྣམ་པ་ཚོ་གི་མཚན་བཀོད་རོགས་བྱེད་ཞུ་ཡ་ཡིན་རེད་བ། ང་རང་སོ་སོ་སེམས་པ་ནང་ལོགས་ལ་སོ་སོ་གི་མི་ཚེ་ཕར་བཞག་སོ་སོ་གི་ནང་མི་གི་མི་ཚེ་ཕར་བཞག་ད་ལྟ་ཐུག་དུས་ནང་ལོགས་ལ་བོད་མི་རིགས་དང་བོད་རྩ་དོན་དང་ལྷག་པར་དུ་བཙན་བྱོལ་བོད་མིའི་སྒྲིག་འཛུགས་རང་ལ་ཡ་བསམ་བློ་ཅིག་བཏང་བྱས་ད་ལྟ་ཐུག་དུས་སོ་སོ་གི་སེམས་ཁུར་བྱེད། དུས་ཚོད་མེད་ས་ལ་དུས་ཚོད་བཏོན། གཟུགས་པོ་བདེ་པོ་མེད་ས་ལ་སོ་སོ་གི་དུས་ཚོད་བཏོན་བྱས་བཤད་བསྡད་དགོས་ཡ་འདི། ཁ་ཡོད་ལག་ཡོད་ལ་ངས་ཀྱི་དངོས་གནས་དྲང་གནས་བོད་སྤྱི་པའི་གཅིག་ལ་ཡང་ཕན་མ་ཡོང་ཡ་བསམ་གྱིས་བཤད་པ་ཡིན། སོང་ཙང་ད་ལན་འདིའི་ནང་ལོགས་ལ། ཨ་ནི་ངས་གོང་དུ་མིང་བོས་བཞག་མཁན་འདི་ཚོ་གིས་ང་ལ་འདི་འདྲའི་བྱས་བཞག་བྱས་བྱས་དཔང་རྟགས་འདི་འདྲའི་གང་ཡང་མེད། ཡིན་ནའི་རེད་བ། རྣམ་པ་ཚོ་གིས་ང་ལ་འདི་འདྲའི་གཅིག་གི་བྱེད་དགོས་ཡ་གཅིག་དང་ང་འདི་འདྲའི་གཅིག་གི་ནག་པོ་བཟོ་ཡ་དང་ང་འདི་འདྲའི་གཅིག་གི་སྤྱི་ཚོགས་ནང་ལོགས་ལ། ཨ་ནི་ངེད་ཀྱི་མི་ཚེ་གི་མདུན་ལམ་བཀག་དགོས་ཡ་གི། ང་འོས་བབ་འཚམས་པ་འདུག་གས། འདི་འདྲའི་གཅིག་བྱེད་པ་བྱེད་ཡ་ལ། ང་འདི་འདྲའི་བྱེད་དགོས་ཡ་གི་འོས་བབ་འཚམས་པ་མི་འདི་འདྲ་རེད་འདུག་གས། འདི་འདྲའི་གཅིག་ངེད་ཀྱི་བྱེད་འདུག་གས། འདི་ངེས་པར་དུ་དགོངས་པ་བཞེས་རོགས་བྱེད་ཞུ་ཡ་ཡིན་རེད་བ། ད་ད་རིང་ངའི་འཕྲིན་གཏོང་འདིའི་བརྒྱུད་བྱས་ག་རེ་བཤད་འདོད་ཡོད་ལབ་ན། ལྷག་པར་དུ་བོད་རིགས་སྤྱི་མཐུན་ཚོགས་པ། རྒྱུན་ལས་ཚོ་གསན་གྱི་ཡོད་ན་ངེད་ཀྱི་འདི་ཁ་རྒྱག་པ་དང་འབོར་བཤད་གང་ཡང་མེད། ང་རང་གི་ང་རང་ངོས་ནས་ནི་ང་རང་དཀའ་ངལ་འདི་ང་རང་སེལ་ཐབས་འདི་ང་རང་བརྒྱ་ཆ་100་བྱེད་ཀྱི་ཡིན། གལ་སྲིད་འདི་དཀའ་ངལ་འདི་སེལ་མ་ཐུབ་པ་ཚེ་དཀའ་ངལ་འདི་སྡུག་རུ་སྡུག་རུ་འགྲོ་ནས་ཨ་ཅི་འུ་ཐུག་པ་ཡིན་ན། ཨ་ནི་སུད་སི་ནང་ལ་བསྡད་བསྡད་མཁན་བོད་པ་དེ་ཚོ་གཟབ་གཟབ་བྱེད་རོགས་བྱེད། ངས་དུས་རྟག་ཏུ་ངོ་དེབ་བརྒྱུད་བྱས་ངས་སྐད་ཆ་བཤད་བསྡད་ཀྱི་ཡོད་རེད་བ། ང་རང་གཅིག་པོ་ཅིག་ཆུ་སྦུག་ལ་གཡུག་ང་རང་གཅིག་པོ་ལ་ཞྭ་མོ་ནག་པོ་གཡོགས་པ་ཡིན་ན་ང་གཅིག་པོ་ཅིག་ཆུ་སྦུག་ལ་ལྡིམ་བྱས་ང་གཅིག་པོ་ཅིག་གིས་ཞྭ་མོ་ནག་པོ་གོན་ནས་འགྲོ་གི་མེད། མ་འགྲོ་ཐག་ཆོད་མ་འགྲོ་ཡིན་ད། མ་འགྲོ་ཐག་ཆོད་མ་འགྲོ་ཡིན་རེད་བ། ད་མ་འོངས་པ་ལ་མི་དེ་ཚོ་གིས་ངེད་ཀྱིས་བྱས་ནས་དེ་འདྲས་ཆགས་སོང་ཟེར་ནས་ཁ་བཏང་གི་ཡོད་ན་ད་ག་རེད། ག་རེ་བཤད་གི་ཡོད་ན་ང་ལ་ཁྱད་པར་ཅི་ག་མེད། ཡིན་ན་ང་འུ་ཐུག་མ་བྱེད་རོགས་བྱེད། ད་ལྟ་ཐུག་ཐུག་ནང་ལ་ཁྱེད་རང་ཚོ་གིས་ཐ་མ་གཅིག་མ་རེད་ཐ་མ་གཉིས་མ་རེད། སུད་སི་གཞུང་ལ་ཡང་སྙན་ཞུ་མང་པོ་ཅིག་བལྟས། དཔང་རྟགས་དེ་འདྲས་མང་པོ་ཅིག་བསྟན་བྱས་ད་རིང་ངའི་མི་ཚེ་མདུན་ལམ་བཀག་གི་ཡོད་རེད་བ། ཁོ་གནད་འགག་ཅིག་གང་ཡང་མི་འདུག་གང་ཡང་སྐུ་ཅིག་མི་འདུག་ཧ་ལས་ཡ་གང་ཡང་མེད། འདི་འདྲས་ཆགས་ཀྱི་རེད་དྲན་བྱས་སྔོན་མ་2019་ནས་འདི་འདྲས་གནས་ཚུལ་འདི་འདྲས་ཆགས་ཀྱི་རེད་བསམ་སའི་སོ་སོ་ལ་ཚོར་བ་ཡོད། ཡིན་ནའི་ང་ཚོའི་མི་རིགས་ལ་ངས་ཡིད་ཆེས་ར་བོ་ཅིག་ཡོད་རེད་བ། ང་ཚོའི་མི་རིགས་ཀྱིས་འདི་འདྲས་རང་ད་བྱེད་ཀྱི་ཨ་ཡིན་ན་བསམ་བསམ་གྱི་ཡིད་ཆེས་ཡོད། ང་རང་མི་རིགས་བོད་པ་ཚོ་ནང་པའི་ཆོས་ལ་ཁས་ཅིག་ལེན་མཁན། ཚེ་འདི་ཕྱི་གཉིས་ཀྱི་བླ་མ་ཡིན་བྱས་ཙང་སྐྱབས་མགོན་རིན་པོ་ཆེ་ལ་དུས་རྟག་ཏུ་བསྔགས་བརྗོད་བྱས་བསྡད་མཁན་དང་སེམས་ཤུགས་བྱས་བསྡད་མཁན། སེམས་ཁུར་བྱས་བསྡད་མཁན་མི་འདི་འདྲ་གིས་འདི་འདྲའི་རང་ད་བྱེད་ཀྱི་མ་རེད་བསམ་པ་གི་སོ་སོ་ལ་ཡིད་ཆེས་ཡོད་ད། ད་རིང་ཡིད་ཆེས་འདི་ཆུ་སྦུག་ལ་གཡུགས་སོང་། སོང་ཙང་འདི་འདྲ་ཡིན་དུས་ཙམ་པ། ད་རིང་ངས་བོད་རིགས་སྤྱི་མཐུན་ཚོགས་པ་རྒྱུན་ལས། སུད་སི་དོན་གཅོད་ལས་ཁུངས། དེ་ག་ནང་གི་ས་གནས་ཀྱི་འཐུས་མི་ཚོ་ལ། སོ་སོ་གི་ས་གནས་ནང་ལ་ཡོད་བཞག་གི་བོད་མི་ཚོ་ལ་གཟབ་གཟབ་བྱེད་རོགས་བྱེད་བྱས་ནས་ལབ་བཞག་རོགས་བྱེད། ལག་པ་ཐལ་མོ་རྒྱག་བྱས་འབོད་སྐུལ་ཞུ་གི་ཡོད་རེད་བ། ང་གཅིག་པོ་འགྲོ་གི་མེད་ད། ང་གཅིག་པོ་རྩ་བ་རང་འགྲོ་གི་མེད། ང་གཅིག་པོ་ལྷ་ཡུལ་ལ་ཡིན་ན་འགྲོ་གི་མེད། དམྱལ་བ་ལ་ཡིན་ན་འགྲོ་གི་མེད། རེད་བ། ང་ལྷ་ཡུལ་ལ་འདྲ་ཁྱེད་རང་ཚོ་གིས་བཏང་ཡག་གི་འབད་བརྩོན་བྱས་པ་ཡིན་ན་ང་མཉམ་དུ་ལ་ལྷ་ཡུལ་ལ་མི་རེ་ཟུང་ཅིག་ཁྲིད་ཀྱི་ཡིན། ང་གཅིག་པོ་ཅིག་རྣམ་པ་ཚོ་གིས་འོ་ད། མ། གཏིང་ན་ཀླུས་ལ་བཏང་གི་ཡིན་ན་ང་གཅིག་པོ་རྩ་བ་རང་འགྲོ་གི་མེད། དེ་ཡིན་དུས་ཙམ་པ་ངེད་ཀྱི་དེ་རིང་ངས་འབོར་ཤེས་མེད། སྡིགས་ར་མེད། གད་སྐུ་ཅིག་མེད། ང་རང་གི་དཀའ་ངལ་འདི་ང་རང་སེལ་ཡ་ཐུབ་ཏན་ཏན་སོ་སོ་གི་འབད་བརྩོན་བྱེད་ཀྱིན། དཀའ་ངལ་འདི་སེལ་མ་ཐུབ་ནི་ཨ་ཅེ་འུ་ཐུག་སོང་ན། ཏན་ཏན་ཁོ་རང་ང་རང་སུད་སི་ནང་ལ་བཞུགས་བསྡད་མཁན་བོད་མི་ཚོ་ལ། ནི་དགོངས་དག་མ་འོངས་པ་ཁྱེད་རང་ཚོ་ལ་དཀའ་ངལ་འདི་འདྲའི་འཕྲད་པ་ཡིན་ན། ངའི་བརྒྱུད་བྱས་དཀའ་ངལ་འདི་འདྲའི་འཕྲད་པ་ཡིན་ན་དགོངས་དག་ཞུ་ཡ་ཡིན་རེད་བ། ང་རང་ངོས་ནས་ད་ལྟ་བར་དུ་ནང་ལོགས་ལ་བོད་སྤྱི་པ་རང་དང་བོད་མི་མང་རང་དང་བོད་བསྟན་པ་ཆབ་སྲིད་རིང་རང་རང་ལ་བསམ་མནོ་བཏང་བྱས་ག་རེ་བཤད་པ་ཡིན་ན་སོ་སོ་གི་བླ་མ་དཀོན་མཆོག་ལྷག་བསམ་རྣམ་དག་སྒང་ནས་བཤད་པ་ཡིན། སོང་ཙང་ད་རིང་གི་དུས་ཚོད་འདིའི་ནང་ལོགས་ལ་ང་གཅིག་པོ་གཅིག་སུད་སི་གཞུང་རྩ་ལ་ཡ་འབུར་དུ་མ་ན་ནི་སྤུ་བཏོན་པ་ནང་བཞིན་བཏོན་བྱས་ཡ་སྐད་བཞག་པ་འདི་ལ།